གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱང་སྲིང་ཁང་Voice of America་འཚམས་འདྲི་ཞུ། རེས་གཟའ་པ་སངས་ལ་བོད་ཀྱི་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་དེར་89ལོར་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་ངོ་རྒོལ་གནང་མཁན་འདས་གསོན་ཡོངས་ལ་ལོ་ལྟར་གྱི་མཆོད་འབུལ་སྨོན་ལམ་དེ་རིང་རྒྱ་གར་རྡ་རམ་ས་ལར་ཚོགས་གནང་བ་དང་། རྒྱ་ནག་གིས་བོད་ས་བཙན་བཟུང་བྱས་ནས་མི་ལོ་60སོང་བའི་གསུམ་བཅུའི་དུས་དྲན་གྱི་སྐབས་འདིར་རྒྱལ་ཁབ་མི་འདྲ་བའི་གྲོས་ཚོགས་འཐུས་མིས་བོད་པར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་རྔམ་སྟོན་གནང་བ་དང། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འདས་པའི་ལོ་ངོ་60འི་རིང་ལ་འཛམ་གླིང་ཁྱོན་དུ་ནང་པ་སངས་རྒྱས་པའི་བསྟན་པའི་མཚོན་རྟགས་ཆེན་པོར་གྱུར་པ་རྒྱལ་སྤྱིའི་དུས་དེབ་ཆེན་པོ་Times་གིས་གཟའ་འཁོར་འདིར་སྤེལ་བ་སོགས་གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། དེ་རིང་3/8ཀྱི་ཉིན་འདིར་རྒྱ་གར་རྡ་རམ་ས་ལ་རུ་དབུས་བོད་མིའི་སྒྲིག་འཛུགས་གཞུང་མང་གིས་ལོ་རེའི་མཆོད་འབུལ་སྨོན་ལམ་གནང་བ་དང་། མཆོད་འབུལ་སྨོན་ལམ་དེ་ནི་བོད་ས་རྒྱ་ནག་གིས་བཙན་བཟུང་བྱས་པའི་དྲག་གནོན་སྲིད་བྱུས་དང་བཅས་པ་ཡོངས་ལ་89ལོར་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་ངོ་རྒོལ་ཆེན་པོ་བྱུང་བའི་སྐབས་སུ་རྒྱ་ནག་གི་དྲག་གནོན་ཅི་ཆེའི་གདུག་རྩུབ་འོག་རྐྱེན་འདས་སོང་བའི་བོད་པ་འདས་གསོན་ཡོངས་དང་བཅས་པར་གནང་གི་འདུག་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ལུས་སྲོག་བློས་གཏོང་གནང་མཁན། དེ་རིང་ནི་སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་8ཉིན། སྐབས་དེའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཧུའུ་ཅིན་ཐའོ་ཡིས། བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ལོ་30ཧྲིལ་པོ་འཁོར་བའི་དུས་ཚོད་འཁེལ་ཡོད་པ་ལྟར། ལོ་ལྟར་བཞིན་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གནང་གསལ། 1989ཕྱི་ཟླ་3པའི་གི་ཚེས་5ནས་བྱས་ནས་ཚེས་པ་6 7 ཉི་མ་གསུམ་རིང་ལ་ཡ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་གི་བར་སྐོར་ནང་ལ་ཡ་ཨ་ནི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དུ་གནང་བའི་སྐབས་སུ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དྲག་པོའི་གི་ཨ་ནི་ཁྲིམས་གཞི་བསྡམས་བྱས་ནས་ཨ་ནི་ད་དཔའ་བོ་དཔའ་མོ་མང་པོ་ཅིག་འདས་གྲོངས་སོང་བའི་གི་ཨ་ནི་དེ་ལ་ཡ་དྲན་རྟེན་གྱི་ཆེད་དུ་ཡ་ཨ་ནི་མཆོད་འབུལ་སྨོན་ལམ་ལོ་ལྟར་རེ་བཞིན་དུ་སྲུང་བརྩི་ཞུ་གི་ཡོད། དུས་ད་ལྟ་ཡིན་པ་ཡིན་ན་ཡ་ད་ལྟ་རྒྱ་ཡི་བཙོན་ཁང་ནང་ལ་ཡ་ཨ་ནི་དཔའ་བོ་དཔའ་མོ་མང་པོ་ཅིག་སྡུག་སྦྱོང་མྱངས་དང་མྱོང་བཞིན་པ་རེད། ཨ་ནི་མང་པོ་ཅིག་ད་འདས་གྲོངས་ཟིན་པ་རེད། ཨ་ནི་དེ་གས་དེ་ཨ་ནི་བྱང་ཆུབ་ཀྱི་གོ་འཕང་མྱུར་དུ་ཐོབ་ཡ་དང་ཨ་ནི་ཅིག་ད་ལྟ་དཀའ་ངལ་མྱངས་དེ་མྱངས་བཞིན་པ་དེ་གས་དེ་ལ་ཡ་ཨ་ནི་མྱུར་དུ་མྱུར་དུ་ཨ་ནི་ཅིག་བཙོན་ཁང་ནས་མར་གློད་གྲོལ་ཡོང་ཡ་གི་ཆེད་དུ་ལ་ཡ་ང་ཚོ་དེ་མཆོད་འབུལ་སྨོན་ལམ་གྱི་ད་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་དེ་འདྲ་ཅིག་ཡིན་ཞེས་ཞུ་ཡ་ལགས། དེ་རིང་གི་མཆོད་འབུལ་སྨོན་ལམ་དེར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ངག་དབང་སྟོབས་རྒྱལ་མཆོག་དབུ་བཞུགས་དང་སྦྲགས། བཞུགས་སྒར་གཡས་གཡོན་དགོན་སྡེ་ཁག་གི་དགེ་བཙུན་རྣམ་པ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལས་བྱེད་མི་མང་བཅས་བོད་མི་བརྒྱ་ཕྲག་འདུ་འཛོམས་གནང་འདུག་སྤྱི་ལོ་1989ལོར་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་སྐབས། འཛམ་གླིང་གི་གནོན་ཤུགས་ལ་བརྟེན་ནས་བོད་ནང་དྲག་པོའི་ཁྲིམས་གཞི་དེ་ལོ་གཅིག་ལྷག་གི་རྗེས་མཚམས་འཇོག་བྱས་ཡོད་ཀྱང་། བོད་ནང་རྒྱལ་སྤྱིའི་དཔོན་རིགས་དང་གསར་འགོད་པ་དེ་བཞིན་ཡུ་གུར་བ་བཅས་ལོ་གཉིས་ལྷག་གི་རིང་ཆེད་གཏོང་བྱས་མེད་པ་མ་ཟད། ཉམས་ཞིབ་པ་ཚོས་དུས་ཡུན་དེའི་རིང་བོད་མི་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་སྐོར་གསུང་གི་ཡོད་པ་རེད། གཞི་རྩའི་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ལོ་1987ལོའི་སྤྱི་ཟླ་9པ་དང་10པ། དེ་བཞིན་སྤྱི་ལོ་1988དང་99ལོའི་སྤྱི་ཟླ་3པ་བཅས་སུ་མི་མང་གི་ཞི་རྒོལ་ཆེན་མོ་བྱུང་བ་དག་ནི། སྤྱི་ལོ་1959ནས་བཟུང་རྒྱ་མིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ་ཁྱབ་ཆེ་ཤོས་སུ་ངོས་འཛིན་ཞུ་བཞིན་ཡོད་པ་དང་། དེ་རྗེས་སྤྱི་ལོ་2008ལོར་ལྷ་ས་ནས་འགོ་འཛུགས་ཀྱིས་བོད་ཆོལ་གསུམ་ཡོངས་ལ་གཅིག་མཇུག་གཉིས་མཐུད་ཀྱི་ཞི་རྒོལ་དང་རང་ལུས་མེར་སྲེག་བྱུང་བ་དག་ནི། དུས་དེ་ནས་ད་བར་གྱི་ཞི་རྒོལ་ཆེ་ཤོས་ཀྱི་དུས་ཚིགས་སུ་ཡང་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གིས་བོད་ས་བཙན་བཟུང་བྱས་ནས་མི་ལོ་60སོང་བཞིན་པའི་གསུམ་བཅུའི་དུས་དྲན་གྱི་སྐབས་འདིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་གནང་ནས་དེ་རིང་འདུ་འཛོམས་གཅིག་གི་ཐོག་བོད་པར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་རྔམ་སྟོན་གནང་འདུག་ཕྱི་ལོ་2019འི་གསུམ་བཅུའི་དུས་དྲན་གྱི་ཉིན་གཉིས་ཀྱི་གོང་འདི་ཉིན་རྒྱ་གར་རང་དབང་ལུང་པའི་ནང་དུ་ཡོད་པའི་བོད་པའི་རང་དབང་དང་ཆབ་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་རུ། རྒྱལ་སྤྱིའི་རྒྱལ་ཁབ་མི་འདྲ་བ་ཡི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཆེད་མངགས་ཕེབས་ཏེ་བོད་པར་རྒྱབ་སྐྱོར་རྔམ་སྟོན་གནང་འདུག་དེ་གར་དེ་རིང་པ་སངས་ཀྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡོད་ས་གངས་ཅན་སྐྱིད་གཤོངས་སུ་བོད་པའི་གཞུང་ཞབས་དང་གསར་འགོད་པའི་འདུ་འཛོམས་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པ་ལ་ཕེབས་བསུའི་གསུང་བཤད་དང་། འཇར་མ་ནི། ཁ་ན་ཌ། སི་ལོ་ཝ་ཀི་ཡ། ཐའེ་ཝན་སོགས་ནས་ཕེབས་པའི་གྲོས་ཚོགས་འཐུས་མི་རྣམ་པས་བོད་པར་གདུང་སེམས་མཉམ་སྐྱེད་ཀྱིས་བོད་པའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། བོད་པའི་འཚེ་མེད་ཞི་བའི་འཐབ་རྩོད་འདིར་མཐར་རྒྱལ་ཁ་ཐོབ་རྒྱུ་གདོན་མི་ཟ་བ་ཁག་ཅིག་གིས་རང་རང་གི་རྒྱལ་ཁབ་ཀྱི་ལོ་རྒྱུས་སོགས་དཔེ་མཚོན་ལ་གསུངས་པའི་ངང་བོད་པར་རྒྱབ་སྐྱོར་རྔམ་སྟོན་གནང་འདུག། རྡ་སར་ཕེབས་པ་ཐེངས་དང་པོ་ཡིན་པ་འཇར་མ་ནིའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷ་རན་ལྟ་བུས་གསུངས་པར། བོད་ཀྱི་ཆོས་སྲིད་གཉིས་ཀྱི་སྣེ་མོ་བས་བོད་ཀྱི་འཐབ་རྩོད་ཀྱི་ཐབས་ལམ་དེ་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་པ་ནི་དམིགས་བསལ་གྱི་ཁྱད་པར་ཅན་ཡོད་པ་དང་། འཇར་མ་ནིའི་གཞུང་དང་དེ་བཞིན་སྒྲིག་འཛུགས་འདྲ་མིན་གྱིས་རིམ་པ་འདྲ་མིན་ནས་བོད་པའི་ཐོབ་ཐང་སྲུང་སྐྱོབ་དགོས་པ་རྒྱ་ནག་གཞུང་ལ་སྐུལ་ལྕག་གནང་གི་ཡོད་པ་དང་། བོད་དང་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་འཇར་མ་ནིའི་གྲོས་ཚོགས་སུ་བཀའ་བསྡུར་གནང་དགོས་དོན་ག་རེ་ཡིན་པ་སོགས་རྒྱ་ནག་གཞུང་གིས་སྐད་ཆ་དྲིས་པ་སོགས་ཀྱི་ངང་གནོན་ཤུགས་ཡོད་པ་དང། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་ལ་བསྔགས་བརྗོད་ཕུལ་ཞིང་། བོད་པར་རྒྱབ་སྐྱོར་དང་ལམ་བཟང་དེར་ཤར་བསྐྱོད་གནང་བར་རེ་འདུན་གནང་འདུག་ཡང་ཁ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇི་ནིས་དང་ལྕམ་ལིན་ཌ་ཌུན་ཁན་གཉིས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་པའི་འཚེ་མེད་ཞི་བའི་བདེན་པའི་འཐབ་རྩོད་ལ་བསྔགས་བརྗོད་དང་བཅས། ཁ་ན་ཌའི་གྲོས་ཚོགས་ནས་བོད་པའི་གཞོན་སྐྱེས་ཚོ་ཆབ་སྲིད་ཀྱི་ནང་མཐུ་དང་ནུས་པ་ལྡན་པ་བཟོ་ཐབས་གནང་གི་ཡོད་པ་ཞིག་བོད་ཀྱི་རང་བྱུང་ཁོར་ཡུག་སོགས་པའི་གནད་དོན་གཞན་གྱི་ཁྲོད་གསུངས་བཞག་ཁ་ན་ཌའི་གྲོས་ཚོགས་འཐུས་མིའི་ལས་ཁུངས་ཁག་ཏུ་བོད་པ་ལ་སྦྱོང་བརྡར་གོ་སྐབས་བསྐྲུན་མུས་ཡིན་པ་གསུངས་བཞག་དེ་བཞིན་རྒྱལ་ཁབ་སློ་ཝ་ཀི་ཡའི་གྲོས་ཚོགས་འཐུས་མི་ལྕམ་ལུ་སི་ཡ་ཌུ་རིས་ནི་ཁོལ་སི་ནོ་ཝ་དང་སྐུ་ཞབས་མར་ཊིན་ཕ་ལ་སེག་ཐའེ་ཝན་གྱི་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་མེ་ནུ་ཡུ་བཅས་ཀྱིས་ཡང་༸གོང་ས་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་དང་། བོད་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གང་ཐད་འཚེ་མེད་ཞི་བའི་ཐབས་ལམ་ལ་བསྔགས་བརྗོད་ཀྱི་ངང་། ཉིན་གཅིག་རྒྱལ་ཁ་ཐོབ་རྒྱུ་ཡོད་པ་སོགས་གསུངས་ཤིང་། གསུམ་བཅུའི་དུས་དྲན་60འི་དུས་འདིར་བོད་པར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་རྔམ་སྟོན་གནང་འདུག་ཁོང་རྣམ་པས་གསུམ་བཅུའི་དུས་དྲན་གྱི་དུས་འདིར་བོད་པར་རྒྱབ་སྐྱོར་རྔམ་སྟོན་གནང་དོན་ལ་རྒྱ་གར་རྡ་རམ་ས་ལར་ཕེབས་དོན་དེ་ལ་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་དང་གནོན་ཤུགས་ཀྱིས་སྡིགས་ར་སྤྲད་པ་སོགས་བྱུང་འདུག་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་པེ་ཅིན་དུ་འཚོགས་པའི་སྐབས་འདིར་རྒྱ་མིའི་ལས་བྱེད་འགོ་ཁྲིད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱལ་སྤྱིའི་གསར་འགོད་པའི་མདུན་སོགས་ལ་མཚན་སྨད་ཞུས་ཡོད་པ་རེད་འདུག་ཚེ་རིང་སྐྱིད་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་དཔོན་རིགས་ཚོས་བསྐྱར་དུ་གསར་འགོད་པའི་མདུན་དུ་༸གོང་ས་ཏཱ་ལའི་བླ་མར་སྐྱོན་བརྗོད་དང་བོད་མི་མང་གི་དད་པ་ལ་འཁྱོག་བཤད་བྱས་ཡོད་པ་འདི་རྒྱལ་སྤྱིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་སོང་། སྐབས་13པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐེངས་གཉིས་པ་ཟེར་བ་དེ་པེ་ཅིང་དུ་འཚོགས་བཞིན་པ་ལས། ཚེས་6ཉིན་ཏེ་ཚོགས་དུས་ཉིན་བཞི་བ་ལ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཡོངས་ཀྱི་ཚང་འཛོམས་ཟེར་བའི་ཕྱི་བསྒྲགས་ཚོགས་འདུ་དེ་འཚོགས་སྐབས་ཕྱི་རྒྱལ་གྱི་གསར་འགོད་པ་ཚོས་དེར་དོ་སྣང་ཆེན་པོ་བྱས་འདུག་སྐབས་དེར་རོའི་ཊར་སི་གསར་ཁང་གི་གསར་འགོད་པས། ཤེས་གསལ་ལྟར་ན་བོད་མི་མང་པོ་ཅིག་གོང་ས་ཏཱ་ལའི་བླ་མ་ལ་དགའ་མོས་ཆེན་པོ་ཡོད་པ་དེ་ཅིའི་ཕྱིར་རེད་དམ་ཅེས་སྐད་ཆ་དྲིས་སྐབས། བོད་རང་སྐྱོང་ལྗོངས་ཀྱི་གཞི་རིམ་མི་མང་གི་འཐུས་མི་བཀྲ་ཤིས་རྒྱལ་མཚན་ཟེར་བ་ཡིས། 我周围我没有听说过。 ངས་རྒྱུས་ལོན་བྱས་པ་ལྟར་ན་བོད་མི་སུ་ཞིག་ཀྱང་ཏཱ་ལའི་བླ་མར་དགའ་མོས་ཡོད་པ་དེ་འདྲ་གཏན་ནས་གོ་མྱོང་མེད་ཅེས་ལན་བཏབ་ཡོད་པ་རེད། ཡང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་ཟེར་བ་ཡིས། 达赖自叛逃以后啊，没有给西藏人民办过一件好事啊，没有给西藏人民办过一件好事。 ཏཱ་ལའི་ཡིས་ངོ་ལོག་རྒྱབ་གཏོད་བྱས་པ་ནས་ད་ལྟའི་བར་དུ་བོད་མི་རིགས་ཀྱི་ཆེད་དུ་ལས་དོན་བཟང་པོ་སྣེ་གཅིག་བསྒྲུབས་མེད། ཁོའི་ཆོས་ལུགས་ཀྱི་མཚན་གནས་ཐོག་རྒྱལ་སྤྱིའི་སྒང་དུ་རྒྱབ་སྐྱོར་རེ་ཐོབ་ཡོད་ན་ཡང་། བོད་རིགས་མང་ཚོགས་ལ་མཚོན་ན་གུང་ཁྲན་ཏང་གིས་བསྐྲུན་པའི་བདེ་སྐྱིད་ལྡན་པའི་འཚོ་བ་ལ་བཀའ་དྲིན་བསམ་ཤེས་བྱེད་བཞིན་ཡོད། གཞན་ཡང་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་སྒོར་སྒོར་ཞེས་པ་ཡིས། ལྷ་ས་གྲོང་ཁྱེར་གྱི་ནང་གི་ཆོས་ལུགས་ཀྱི་བྱེད་སྒོ་དང་ཆོས་ལུགས་བྱེད་སྒོ་ལ་མཉམ་ཞུགས་བྱེད་མཁན་གྱི་མིའི་ཁ་གྲངས་བཅས་བརྒྱ་ཆ་10ཙམ་ལས་མེད་པར་བཏང་ཡོད་པ་དང་། དེས་གྲུབ་འབྲས་ཆེན་པོ་བླངས་ཡོད་པས། མུ་མཐུད་དུ་ལྷ་ས་གྲོང་ཁྱེར་གྱི་ཆོས་ལུགས་བྱེད་སྒོ་གི་ཐད་ལ་གཞུང་གི་ལྟ་བ་དང་མཐུན་པར་ལས་དོན་ལ་ཤུགས་སྣོན་བྱ་རྒྱུ་ཡིན་ཚུལ་ཡང་གསར་འགོད་པ་ཚོའི་མདུན་དུ་བརྗོད་འདུག་རྒྱ་ནག་ལྷོ་ཕྱོགས་ཕོ་ཉ་གཙོས་པའི་རྒྱལ་སྤྱིའི་གསར་ཁང་ཁག་གིས་བོད་ནང་གི་ཆོས་ལུགས་བྱེད་སྒོ་དང་དེར་མཉམ་ཞུགས་བྱེད་མཁན་བཅས་ལ་ཚོད་འཛིན་བྱེད་པ་ངོས་ལེན་གསལ་བསྒྲགས་བསྐྱངས་པ་འདི་ནི་ཧ་ཅང་དཀོན་པའི་རྣམ་འགྱུར་ཞིག་ཡིན་པར་དབྱེ་ཞིབ་བྱས་འདུག་ནམ་རྒྱུན་རྒྱ་ནག་གཞུང་གིས་བོད་མི་ཚོས་རང་དབང་ཐོག་ཆོས་ལུགས་བྱེད་སྒོ་སྤེལ་བཞིན་པ་དང་། རང་དབང་གི་ཐོག་ནས་ཆོས་ལུགས་བྱེད་སྒོ་ལ་མཉམ་ཞུགས་བྱེད་བཞིན་པར་འགྲེལ་བརྗོད་བྱེད་བཞིན་པ་རེད། ཡང་ཕྱི་རྒྱལ་གསར་འགོད་པ་ཚོས་བོད་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་དང་ཡུལ་སྐོར་བ་ཚོད་འཛིན་བྱེད་དགོས་དོན་ཅི་ཡིན་སྐད་ཆ་དྲིས་སྐབས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་ཡིས། བོད་ས་མཐོ་ཡིན་པས་ཡུལ་སྐོར་བ་དང་གསར་འགོད་པ་གཙོས་པའི་ཕྱི་རྒྱལ་བ་ཚོའི་གཟུགས་གཞིའི་བདེ་ཐང་ལ་བློ་འཚབ་ཡོད་པའི་ཐོག་ནས་ཚོད་འཛིན་བྱས་པ་ཡིན་ཞེས་བཤད་ཡོད་འདུག་སྤྱིར་ལྷ་སའི་ཕྱོགས་ཀྱི་གནས་ཚུལ་མིག་མཐོང་བྱེད་མཁན་ཚོས་བརྗོད་ན། གཞུང་གི་ལས་བྱེད་པ་དང་ཏང་ཡོན་པ། སློབ་མ་བཅས་ནི་རྒྱ་ནག་གི་ཆོས་ལུགས་བྱེད་སྒོ་ལ་མཉམ་ཞུགས་བྱ་མི་ཆོག་པའི་དམ་དྲག་བྱེད་ཡུལ་གཙོ་བོ་དེ་ཡིན་པ་རེད། དེ་བཞིན་ལས་འཁྱུར་ངལ་གསོ་བ་དང་སྤྱི་ཚོགས་ཞབས་ཞུ་བ། དམངས་ཁྲོད་ཀྱི་འཐུས་མི་ལ་སོགས་པ་ཡང་དེ་མཚུངས་ཀྱིས་བཀག་སྡོམ་བྱེད་བཞིན་པ་མ་ཟད། ཆོས་ལུགས་བྱེད་སྒོ་ལ་མཉམ་ཞུགས་བྱས་ཚེ་གླ་ཆ་གཅོག་པ་དང་གོ་གནས་ཕབ་པ། སློབ་མ་ཚོ་སློབ་ཆེན་ལ་སྐྱོད་པར་འགོག་རྐྱེན་བཟོ་བཞིན་པ་བཅས་བྱུང་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཁ་ཆེ་བ་དང་ཡེ་ཤུའི་ཆོས་དད་པ། བོད་པ་ནང་པ་བཅས་ཀྱི་ཆོས་ལུགས་དད་མོས་ལ་རྡོག་རོལ་དང་ཚོད་འཛིན་བྱས་ཏེ། གྲངས་ཉུང་མི་རིགས་ཞེས་འབོད་བཞིན་པ་གི་མི་མང་རྣམས་རྒྱ་ནག་གི་རིག་གཞུང་ལ་གོམས་འདྲིས་བྱེད་དུ་འཇུག་ཐབས་བྱེད་བཞིན་པར། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་བྱུང་གི་ཡོད་པ་ལ་མ་བརྟེན་པར། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཐོག་ལ་སྲིད་བློན་ལི་ཁེ་ཆང་གིས་བསྐྱར་དུ་རིགས་སོ་སོའི་ཆོས་ལུགས་རྣམས་རྒྱ་ནག་ཅན་དུ་བསྒྱུར་དགོས་པ་གི་རྩ་དོན་རྒྱུན་འཁྱོངས་བྱ་དགོས་ཞེས་ནན་བརྗོད་བྱས་ཡོད་པ་རེད། གཟའ་འཁོར་འདིར་རྒྱལ་སྤྱིའི་གསར་འགྱུར་དང་དབྱེ་ཞིབ་ཀྱི་དུས་དེབ་ཆེན་པོ་Times་གི་མདུན་ཤོག་གི་སྟེང་ལ་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་པར་དང་བཅས་བཀོད་ཡོད་པ་ནི། རྒྱ་ནག་གཞུང་ལ་འཆར་གཞི་གཞན་ཡོད་ཀྱང་༧གོང་ས་ཏཱ་ལའི་བླ་མ་མཆོག་ནི་འདས་པའི་ལོ་ངོ་60འི་རིང་ལ་འཛམ་གླིང་ཁྱོན་དུ་ནང་པ་སངས་རྒྱས་པའི་བསྟན་པའི་མཚོན་རྟགས་ཆེན་པོར་གྱུར་ཡོད་པ་བཀོད་ནས། ནང་དུ་གོང་ས་མཆོག་གིས་བོད་མ་ཟད་འཛམ་བུ་གླིང་ཁྱོན་ལ་མཛད་པ་རླབས་ཆེན་གྱི་མཛད་འཕྲིན་ཁག་བཀོད་འདུག། དེ་ནས་གཟའ་འཁོར་འདིར་བོད་མིའི་སྒྲིག་འཛུགས་ཀྱིས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་གཞུང་དམངས་ཀྱིས་ད་བར་བོད་དོན་ལ་རྒྱབ་སྐྱོར་ཅི་ཆེ་གནང་དང་གནང་མུས་ལ་བཀའ་དྲིན་ཆེ་ཞེས་ཀྱི་ཐུགས་རྗེ་ཆེ་ཞུས་པ་དང་། ཅེཀ་གི་རྒྱལ་སའི་ལྡེ་མིག་ཅིག་བོད་ཀྱི་སྲིད་སྐྱོང་ལ་འབུལ་ལམ་གནང་བ་གཟིགས་རོགས་གནང་། དམར་ཤོག་གི་འོག་ནས་1989འི་ལོར་ཅེཀ་སྤྱི་མཐུན་རང་བཙན་ཐོབ་པའི་ལོ་རྗེས་མ་དེ་གར། 1990འི་ཕྱི་ཟླ་4་པའི་ནང་ལ་ཅེཀ་སྤྱི་མཐུན་གྱི་སྐབས་དེ་དུས་ཀྱི་སྲིད་འཛིན་ཝཱ་ཀླབ་ཧ་ཝེལ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ཅེཀ་སྤྱི་མཐུན་ལ་གཞུང་འབྲེལ་གྱི་གདན་ཞུ་གནང་པ་ནི། རྒྱ་ནག་གཞུང་གིས་བཀག་འགོག་བྱས་པ་སོགས་དང་གནོན་ཤུགས་ཁག་ལ་རྩིས་མེད་གནང་པའི་མཚོན་དོན་ཆེ་ལ། དེའི་རྗེས་ཨ་རིའི་སྲིད་འཛིན་ཇོརྗ་བུཤ་མཆོག་གིས་༧གོང་ས་མཆོག་ཨ་རིའི་ཕོ་བྲང་དཀར་པོར་གདན་འདྲེན་ཞུས་གནང་ནས་ཨ་རིའི་སྲིད་འཛིན་རིམ་པའི་མཇལ་འཕྲད་ཞུས་གནང་ཡོད་པ་རེད། ཅེཀ་སྤྱི་མཐུན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ལ་དགའ་གུས་ཅི་ཆེ་དང་བོད་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་པ་རྣམས་མུ་མཐུད་རྒྱུ་ཡིན་པ་ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་མའི་ཕྱི་འབྲེལ་དང་བདེ་སྲུང་ཚན་པའི་ཚོགས་གཙོ་སྐུ་ཞབས་པཱ་ཝེལ་ཧྥི་ཤར་གྱིས་གཟའ་འཁོར་འདིར་མཛད་སྒོ་གཅིག་གི་ཐོག་གསུངས་འདུག། མཛད་སྒོ་དེ་ནི་2019འི་འདི་ཟླ་3་པའི་ཚེས་6་གི་ཉིན་ཅེཀ་གི་རྒྱལ་ས་པྲག་རུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་ཁྲིད་དེ། བོད་གཞུང་དམངས་ཀྱིས་ཅེཀ་སྤྱི་མཐུན་གཞུང་དམངས་ལ་བཀའ་དྲིན་ཆེ་ཞེས་དང་ཐུགས་རྗེ་ཆེ་ཞུས་པའི་མཛད་སྒོ་རེད་འདུག། ཅེཀ་གི་གྲོས་ཚོགས་འཐུས་མི་དང་། དེ་བཞིན་ཚོགས་སྡེ་གཞན་གྱི་ལས་སྣེ་དང་བོད་དོན་རྒྱབ་སྐྱོར་བ་བཅས་པ་གདན་འདྲེན་ཞུས་ཏེ། Czech Republic or the Czech Parliament has formed the largest སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ་ཡུ་རོབ་ཁུལ་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ནི་ཅེཀ་ཏུ་ཡོད་པ་མ་ཚད། མི་མང་གི་ཁྲོད་ནས་བོད་དོན་ལ་རྒྱབ་སྐྱོར་ཆེ་ཤོས་ཅེཀ་ནས་ཡོད་པར་བསྔགས་བརྗོད་དང་བཅས་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། ཅེཀ་སྤྱི་མཐུན་གྱི་རྒྱལ་ས་པྲག་གི་གྲོང་ཁྱེར་སྤྱི་ཁྱབ་མཆོག་གིས་བོད་མི་མང་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་པ་རྔམ་སྟོན་ལ་ཡིན་གསུངས་ཏེ། གྲོང་ཁྱེར་གྱི་ཚོགས་ཁང་དུ་མཛད་སྒོ་ཞིག་གནང་སྟེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་མཛའ་བརྩེ་ལྡན་པའི་ངང་ཕེབས་བསུ་གནང་ཞིང་། རྒྱལ་ས་པྲག་གི་ལྡེ་མིག་ཞིག་བོད་ཀྱི་སྲིད་སྐྱོང་མཆོག་ལ་འབུལ་ལམ་ཞུས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཅེཀ་སྤྱི་མཐུན་གྱི་རྒྱལ་ཁབ་ནི་འཚེ་མེད་ཞི་བའི་འཐབ་རྩོད་ལམ་ལྷོང་བྱུང་ནས། རྒྱལ་ཁབ་ཆུང་ཆུང་ཅེཀ་སྤྱི་མཐུན་ལྟ་བུས་རྒྱལ་ཁབ་སྟོབས་ཆེན་གཅིག་ལ་ཁ་གཏད་བཅག་པའི་བདེན་པ་དང་དྲང་པོ་ལ་མཐའ་མ་རྒྱལ་ཁ་ཐོབ་རྒྱུ་ཡོད་པ་འཛམ་བུ་གླིང་ལ་བསྟན་ཡོད་པས། ཅེཀ་སྤྱི་མཐུན་ལ་ཕེབས་རིམ་བཞིན་ཐུགས་བསྐྱེད་འཕེལ་བ་གསུངས་བཞག། པྲག་གི་གྲོང་ཁྱེར་སྤྱི་ཁྱབ་ཛི་ནེག་རིབ་མཆོག་གིས། ལོ་60འི་སྔོན་ལ་གདུག་རྩུབ་ཆེ་ཤོས་ཀྱི་ཐབས་ལམ་གྱི་འོག་བོད་མི་མང་གི་རང་དབང་བཙན་འཕྲོག་བྱུང་ཡོད་པས། བོད་པའི་དཀའ་ངལ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་གསུངས་གནང་ནས་རྒྱབ་སྐྱོར་རྔམ་སྟོན་གནང་འདུག། རང་བྱུང་གཏེར་ཁ་ཕྱུག་ལ་མཛེས་སྡུག་ལྡན་པའི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀའི་བོད་ཀྱི་ས་ཆའི་ཁྱོན་དེ་རྒྱ་ནག་གཞུང་གིས་རྒྱ་ནག་གི་མངའ་འོག་ཡིན་པ་བརྗོད་དེ་1940་ཞེ་གྲངས་ནས་སླར་ཡང་བཙན་བཟུང་བྱས་ཏེ་ཡོད་ཀྱང་། བོད་མི་ཚོས་བོད་ནི་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་ལྡན་པ་ཡིན་པར་བརྟེན་ནས་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་དང་གཉའ་གནོན་ཆེན་པོའི་ངང་ནས་བོད་ས་བཙན་བཟུང་བྱས་ཏེ། མི་ལོ་60་སོང་བའི་དུས་མཚམས་འདིར། 59་དང་དེའི་རྗེས་ཀྱི་ལོ་རབས་ཀྱི་ནང་ལ་ཕྱི་ཟླ་3་པའི་ཚེས་10འི་གཡས་གཡོན་ལ་བོད་པའི་རང་དབང་སྒེར་ལངས་ཀྱི་ལས་འགུལ་བྱུང་བ་ཁག་གི་དུས་དྲན་སྲུང་བརྩིའི་གྲ་སྒྲིག་ད་ལྟ་འགོ་བཙུགས་ཟིན་འདུག། རྒྱལ་ས་པྲག་གི་གཞུང་ཞབས་ཚོས་བོད་པའི་གསུམ་བཅུའི་དུས་དྲན་གྱི་གཟའ་འཁོར་འདིའི་སྐབས་འགྲོ་བ་མིའི་ཐོབ་ཐང་དང་བདེན་པ་དྲང་བདེན་དང་བོད་པར་རྒྱབ་སྐྱོར་རྔམ་སྟོན་ལ་པྲག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག། དེ་རིང་ཕྱི་ཟླ་3་པའི་ཚེས་8་ནི་རྒྱལ་སྤྱིའི་བུད་མེད་ཉིན་མོར་རྒྱལ་སྤྱི་ཁྱོན་དུ་གཞུང་དང་མི་མང་གི་རིམ་པར་སྲུང་བརྩི་གནང་གི་འདུག། ལོ་ལྟར་ཕྱི་ཟླ་3་པའི་ཚེས་8་ཀྱི་ཉིན་མོ་འདི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་ཞུས་ནས་དུས་རབས་གཅིག་ཙམ་འགྲོ་གི་འདུག། ལས་འགུལ་འདིའི་འདུ་འཛོམས་ཐོག་མ་དེ་1911་ཙམ་ལ་ངོས་འཛིན་གྱི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་1975འི་ལོར་གཞུང་འབྲེལ་ལ་སྲུང་བརྩི་གནང་རྒྱུའི་དབུ་བཙུགས་འདུག། ཉིན་མོ་འདིར་འཛམ་གླིང་གི་རྒྱལ་ཁབ་འདྲ་མིན་དུ་གཞུང་དང་མི་མང་གིས་རིམ་པར་ལས་འགུལ་སྣ་ཚོགས་སྤེལ་ནས་བུད་མེད་ཀྱིས་མིའི་རིག་གནས་དང་སྤྱི་ཚོགས། དཔལ་འབྱོར། སྲིད་སོགས་གང་ཐད་བྱས་རྗེས་ཡོད་པ་རྣམས་དགའ་གུས་གནང་ཞིང་མོ་ལ་ཕོ་ལྟར་རིན་ཐང་འདྲ་མཉམ་གྱིས་སྐྱོང་དགོས་པའི་ལྟ་བ་དང་སྤྱོད་པ་ས་ཁུལ་གང་སར་ཡོད་པ་ཞིག་མྱུར་དུ་བཟོ་དགོས་པ་སྤེལ་གྱི་འདུག། ལས་འགུལ་འདིའི་སྲུང་བརྩི་ལ་ཨ་རིའི་གཞུང་གིས་ཕྱི་སྲིད་ལྷན་ཁང་དུ་སྲིད་འཛིན་གྱི་སྐུ་ལྕམ་དང་ལྷན་སྙིང་སྟོབས་ཅན་གྱི་རྒྱལ་སྤྱིའི་བུད་མེད་ལ་གཟེངས་རྟགས་གནང་རྒྱུའི་ལོ་རེའི་མཛད་སྒོ་ཁ་གསལ་གནང་ཞིང་། ད་ལོའི་གཟེངས་རྟགས་དེ་གནང་ཡུལ་གྱི་གྲས་ལ་འབར་མའི་ནང་དུ་ཁ་ཆེ་རོ་ཧིན་གྱའི་ཐོབ་ཐང་རྩོད་མཁན་གྱི་ཁྲིམས་རྩོད་པ་རཱ་ཛི་ཡ་སུལ་ཏཱ་ན་དང་། མོན་ཊི་ནེ་གྷི་རོ་རུ་འཆར་གཞི་གོ་རིམ་ལྡན་པའི་ངང་ལ་ཉེས་སྤྱོད་སྒྲིག་འཛུགས་བྱེད་མཁན་དང་ལྐོག་ཟ་རུལ་སུངས་ཀྱི་སྐོར་ལ་གནས་ཚུལ་སྤེལ་མཁན་གསར་འགོད་པ་ཨོ་ལི་ཝར་ལ་ཀིག་དང་། ལྷོ་སུ་དཱན་དུ་སློབ་གྲྭ་ཞིག་རྩ་འཛུགས་གནང་རོགས་གནང་མཁན་ཡེ་ཤུའི་བཙུན་མ་སི་སི་ཊར་ཨོ་ལ་ཊེ་རེ་སི་སོགས་ལ་རྐྱེན་ངན་ཆེན་པོའི་ནང་ལ་ཞུམ་པ་མེད་པར་བཟང་པོའི་བྱས་རྗེས་བཞག་པ་ལ་གཟེངས་བསྟོད་གནང་སོང་། སྙིང་སྟོབས་ཅན་གྱི་རྒྱལ་སྤྱིའི་བུད་མེད་ལ་གཟེངས་བསྟོད་དེ་ལྟར་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་ཏུ་བཞུགས་ནས་བོད་ཀྱི་གནས་ལུགས་སྤེལ་མཁན་འོད་ཟེར་ལགས་ལ་2013་ལ་ཕུལ་ཡོད་ཀྱང་གཟེངས་རྟགས་བཞེས་པར་འོད་ཟེར་ལགས་ཨ་རི་ལ་རྒྱ་ནག་གཞུང་གིས་ཕེབས་བཅུག་མེད་པ་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། 네, 저희가 동창리와 산음 ལྷོ་ཀོ་རི་ཡའི་དམག་མིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་བཟོ་གྲྭ་དང་ཚོད་ལྟ་བྱེད་ཡུལ་སོགས་པའི་ཁུལ་དུ་བྱེད་སྒོ་གསར་པ་ལ་གཟིགས་ཞིབ་གཟབ་གཟབ་གནང་བཞིན་པ་ཁ་སང་བརྗོད་སོང་། རྒྱ་གར་ཁོངས་ཀྱི་ཀ་ཤི་མིར་ས་ཐོག་ཁ་སང་རླངས་འཁོར་འབབ་ཚུགས་ཅིག་ཏུ་ལག་འབོམ་གྱི་འབར་རྫས་འོག་ཉུང་མཐར་མི་གཅིག་དམར་གསོད་དང་30་སྐོར་ལ་རྨས་སྐྱོན་བྱུང་བའི་དོན་རྐྱེན་ཞིབ་འཇུག་བྱེད་བཞིན་པ་ཉེན་རྟོག་པས་བརྗོད་ཀྱི་འདུག། ཕྱི་ཟླ་2་པའི་ཚེས་2་ལ་རྒྱ་ནག་གི་དམར་ཤོག་ཚོགས་པའི་མི་སྣས་ཧེ་པེ་གི་ཝུར་ཝུར་ཤོད་གླིང་གར་ཡོད་པའི་འཛམ་གླིང་ནང་གི་ཀོང་ཡན་གྱི་འདྲ་སྐུ་ཆེ་ཤོས་དེ་གཏོར་བཤིག་བཏང་འདུག། བོད་སྐད་དུ་སྐབས་རེ་སྤྱན་རས་གཟིགས་དང་སྐབས་རེ་སྒྲོལ་མ་ལ་བསྒྱུར་སྲོལ་ཡོད་པའི་ཀོང་ཡན་དེ་མི་ཊར་57་ཙམ་གྱི་མཐོ་ཚད་འདུག་ཀྱང་རྒྱ་མི་དམར་ཤོག་མི་སྣས་ས་ཁུལ་དེ་མི་མང་ལ་སྒོ་བརྒྱབ་ནས་ད་ཆ་ཧ་ལམ་ཤུལ་མེད་པ་ལྟར་གཏོར་ཡོད་པ་བརྗོད་མཁན་འདུག། ཐའེ་ཝན་གྱིས་ཨ་མི་རི་ཀ་ལ་རེ་སྐུལ་ཞིག་གནང་ནས་ཨ་རིའི་དམག་གི་གནམ་གྲུ་ཐོན་གསར་པའི་རིགས་ཐའེ་ཝན་ལ་བཙོངས་ནས་ཐའེ་ཝན་གྱི་རྒྱལ་སྲུང་གི་གནམ་དམག་གི་ནུས་པ་ཆེ་རུ་གཏོང་རོགས་གསུང་རྒྱུའི་དགོངས་པ་བཞེས་བཞིན་པ་ཞིག་ཁ་སང་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་གཞོན་པ་ཧྲེན་ཡི་མིང་གིས་བརྗོད་སོང་། རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱེད་དུས་1959་འི་ཕྱི་ཟླ་3་པའི་ཚེས་10་ཉིན། བོད་རྒྱ་ཆེའི་མི་མང་གིས་སྒེར་ལངས་ངོ་རྒོལ་རྔམ་སྟོན་ཆེན་པོ་བྱུང་བའི་ཉིན་མོའི་དུས་དྲན་གསུམ་བཅུའི་དུས་དྲན་གྱི་གཟའ་འཁོར་འདིར། བོད་རང་དུ་འགྲིམ་འགྲུལ་སོགས་ལ་རྒྱ་ནག་གཞུང་གིས་དམ་དྲག་འཕར་སྣོན་མུ་མཐུད་ཁར། བོད་ཀྱི་ཁྱིམ་མཚེས་རྒྱ་གར་དུ་ཀ་ལིམ་པོང་སོགས་པ་ས་གནས་ཁག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་པའི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་གྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལས་འགུལ་སྤེལ་རྒྱུའི་སླད་བོད་པ་རྒན་གཞོན་ཕོ་མོས་ཐོན་འདུག། ཐའེ་ཝན་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དོན་སྐོར་ལ་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ནས་གསར་འགོད་ཚོགས་འདུ་ཞིག་ཁ་སང་གནང་འདུག་པས། དེའི་སྐབས་ཐའེ་ཝན་གྱི་སྲིད་དོན་ཚོགས་པ་འདྲ་མིན་གྱི་སྐུ་ཚབ་ཕེབས་སར་བོད་དོན་ལ་རྒྱབ་སྐྱོར་རྔམ་སྟོན་གནང་འདུག་པ་དང་། ཐའེ་ཝན་གྱི་ད་ལྟའི་གཞུང་འཛིན་ཚོགས་པ་དམངས་གཙོ་ཡར་ཐོན་ཚོགས་པའི་དྲུང་ཆེ་ལོའུ་ཝན་ཅཱ་གིས་བཀའ་ལན་ཅིག་གི་ནང་ལ། ཐའེ་ཝན་གྱི་ད་ལྟའི་གཞུང་འཛིན་ཚོགས་པས་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ཐའེ་ཝན་དུ་གདན་འདྲེན་ཞུ་འདོད་ཡོད་པ་མ་ཚད། དོན་གནད་དེ་ལ་དགག་པ་བྱེད་མཁན་སུ་ལ་ཡང་འཇིགས་སྣང་དགོས་མེད་པ་གསུངས་བཞག། འདི་ཟླ་3་པའི་ཚེས་3་གྱི་ཉིན་ཨ་རིའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནས་བོད་རང་བཙན་གྱི་གོམ་བགྲོད་ཞིག་བོད་མི་དྲུག་གིས་འགོ་བཙུགས་ནས་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་དང་འབོད་ཚིག་སོགས་ཀྱི་ངང་ཀི་ལོ་མི་ཊར་100་ཙམ་གྱི་ས་ཐག་ལ་ཡོད་པའི་གྲོང་ཁྱེར་ནིའུ་ཡོག་ཕྱོགས་ལ་གོམ་བགྲོད་གནང་བཞིན་པ་དང་། དེ་རིང་ཉི་མ་དྲུག་པ་ཆགས་འདུག། གོམ་བགྲོད་གནང་མཁན་ནི་དོན་གྲུབ་ལྷ་དར་ལགས་དང་། བསྟན་འཛིན་དབང་འདུས་རང་བཙན་ལགས། ས་ནི་བསོད་ནམས་ལགས། ཐུབ་བསྟན་ཆོས་ཉིད་ལགས། བེ་རི་བསམ་དགའ་ལགས། སྟག་འཚེར་རིན་པོ་ཆེ་དམ་པའི་སྲས་ཀུན་དགའ་ནོར་བུ་ལགས་བཅས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་མཚམས་ནིའུ་ཡོག་ཏུ་འབྱོར་བ་གནང་རྩིས་འདུག། ཨ་རི། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA་ཨ་རིའི་རླུང་འཕྲིན་ཁང་གིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་བཞིན་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།